ད་ནཱ་ལས་མར་སྐབས་བཞི་པ་འདི་ནང་ཁ་ཙ་ཁ་ཉིནམ་གོང་ལུ་སྒྲུབ་པའི་ཤིང་རྟ་ཆེན་པོ་བརྒྱད་བཤད་པའི་གི་ནང་ན་ལས་བཞི་པ། གྲུབ་ཆེན་བཀའ་བཞིའི་གདམས་ངག་འཛིན་པའི་ནང་བཀའ་བརྒྱུད་པ་ཟེར། ད་བཀའ་བརྒྱུད་བསྟན་པའི་བབས་ཚུལ་འདི་བཤད་ནི། ད་དེ་ལུ་གསུམ་ཨིན། ད་བཀའ་བརྒྱུད་སྤྱི་ཡི་ཆུ་འགོ་བྱུང་ཚུལ་ཟེར། བཀའ་ཕྱག་ཆུ་བོ་གཉིས་སུ་འདུ་ཚུལ་ཟེར། ཆེ་བཞི་ཆུང་བརྒྱད་སོ་སོར་གྱེས་ཚུལ་ཟེར་གསུམ་ཡོད་པའི་གི་ནང་ན་ལས་བཀའ་བརྒྱུད་སྤྱི་ཡི་ཆུ་འགོ་བྱུང་ཚུལ་འདི་ཏེ་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ལས་སྦེ་ཏེ་བྱུང་བྱུངམ་ཨིན། དེ་ཡང་བོད་གངས་ཅན་གྱི་ལྗོངས་ནང་ལུ་བཀའ་བརྒྱུད་བསྟན་པའི་གི་ལམ་སྲོལ་ཐོག་མར་འབྱེད་པའི་གི་ཤིང་རྟ་ཆེན་པོ་འདི་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་འདི་ཨིན་ཟེར། ཨོ་རྒྱན་ཆེན་པོའི་གི་ལུང་ལས། འབྲོམ་པའི་སྤྲུལ་པ་ལོ་ཙཱར་གྲགས་པ་ཞིག། ལྷོ་རོང་མཚམས་སུ་བློ་གྲོས་མིང་ཅན་བྱུང་ཟེར། ཨོ་རྒྱན་གུ་རུ་རིན་པོ་ཆེ་གིས་མཚན་དང་བཅས་ཏེ་སྦེ་ལུང་བསྟན་གསལ་ཏོག་ཏོ་སྦེ་གནང་སྟེ་སྦེ་བྱོན་མི་གི་མར་པ་ཆོས་ཀྱི་བློ་གྲོས་འདི་འཁྲུངས་ཡུལ་བོད་ལྷོ་བྲག་ཆུ་ཁྱེར་ལུ་ཨིན་ཟེར། ཡབ་མར་པ་དབང་ཕྱུག་འོད་ཟེར་དང་ཡུམ་སྐལ་ལྡན་སྐྱིད་གཉིས་ཀྱི་སྲས་ལུ་སངས་རྒྱས་སྐུ་མྱ་ངན་ལས་འདས་ཏེ་སྦེ་ལོ་1890་གི་ཆུ་བྱི་ལུ་སྐུ་འཁྲུངས་ཡི་ཟེར། དགུང་ལོ་12་ལས་ཆོས་ལུ་བྱོན་ཡི་ཟེར། མང་མཁར་མྱུ་གུ་ལུང་གི་དགོན་པ་ལུ་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱི་ཞབས་ལས་སྒྲ་གཞུང་ལུ་མཁས་པ་སྦྱངས། ལོ་ཙཱ་བ་ལུ་མཁས་པའི་གི་ཕུལ་དུ་ཕྱིན་པ་མཛད་དེ་སྦེ་སྙིང་སྟོབས་ཆེན་པོའི་སྒོ་ལས་རྒྱ་གར་འཕགས་པའི་ཡུལ་ལུ་ལན་གསུམ་བྱོན་ཏེ་སྦེ་འབདཝ་ད་སྔ་ཕྱི་བསྡོམས་ཏེ་སྦེ་མི་ལོ་25་ཡི་རིང་ལུ་རྒྱ་གར་ནང་བཞུགས་ཅི་ཟེར། གྲུབ་ཆེན་ནཱ་རོ་པ་དང་མཻ་ཏྲི་པ་གཙོ་བོར་གྱུར་པའི་མཚན་ལྡན་གྱི་བླ་མ་108་བསྟེན། ཁྱད་པར་དུ་བྱང་པི་པ་ཧ་རི་གི་དགོན་པ་ལུ་སྦེ་དཔལ་ནཱ་རོ་པ་ལས་དགྱེས་རྡོར་བསྲེ་འཕོ་སྙན་བརྒྱུད་རོ་སྙོམས་ལ་སོགས་པའི་གི་ཆོས་སྐོར་འདི་ཚུ་གསན། རྟོགས་པ་མངོན་དུ་གྱུར། རེ་མི་ཏར་བ་ཡུལ་གྱི་དུར་ཁྲོད་ལུ་མངའ་བདག་མཻ་ཏྲི་པ་ལས་གྲུབ་བརྙེས་ཀྱི་ཆོས་སྐོར་འདི་ཚུ་གསན། དུ་ལ་ཕྱི་རྟ་ཡི་དགོན་པ་ལུ་ཡེ་ཤེས་སྙིང་པོ་ལས་ཕ་རྒྱུད། དུག་མཚོ་ཁོལ་མའི་གི་གླིང་ལུ་ཞི་བ་བཟང་པོ་ལས་མ་རྒྱུད། སོ་ས་གླིང་གི་དུར་ཁྲོད་ནང་ལུ་ལྕམ་ནི་གུ་མ་ལས་གདན་བཞི་ལ་སོགས་པ། པཎ་གྲུབ་ཡོངས་ཀྱི་ཐུགས་མཛོད་གདམས་པའི་གི་སྙིང་ནོར་མ་ལུས་པ་ཆ་ཚང་སྦེ་བཞེས་ཏེ་སྦེ་བོད་ལུ་བྱོན་ཡི་ཟེར། གསང་ཆེན་འོག་མིན་གཉིས་པ་གྲོ་བོ་ལུང་གི་དགོན་པ་ལུ་བཞུགས་གདན་གདན་ས་ཕྱག་བཏབ་སྟེ་སྦེ་གདམས་ངག་རིན་ཆེན་མཛོད་ཀྱི་གཏེར་སྒོ་འབྱེད་དེ་སྦེ་བརྒྱུད་འཛིན་གྱི་སློབ་མ་ཐུགས་སྲས་ཀ་ཆེན་བཞི་དང་གཉིས་པའི་བུ་ཆེན་བཞི། ལས་ཅན་གྱི་སློབ་མ་བཞི་ལ་སོགས་པའི་སྐལ་ལྡན་གྱི་བུ་སློབ་འདི་ཚུ་ལུ་གདམས་ངག་འདི་ཚུ་བགོ་བཤའ་མཛད་དེ་སྦེ་གསང་སྔགས་སྙིང་པོའི་བསྟན་པ་ཡོངས་སུ་གསལ་བར་མཛད་པའི་གི་མཐར། དགུང་ལོ་84་པ་རབ་བྱུང་གཉིས་པའི་ཤིང་ཕག་གི་ལོ་ལུ་སྐུ་མྱ་ངན་ལས་འདས་ཡི་ཟེར། སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་འདི་ལུ་སློབ་མ་གཙོ་བོ་བུ་ཆེན་ཀ་བཞི་ཟེར། དེ་གི་ནང་ན་ལས་བཤད་རྒྱུད་འཛིན་པའི་གི་བཀའ་བབས་གསུམ་ཟེརཝ་ད་ཀ་ཆེན་དང་པོ་གཞུང་གི་རྔོག་སྟོན་ཆོས་སྐུ་རྡོ་རྗེ་ཟེར། ཀ་ཆེན་གཉིས་པ་དོལ་གྱི་མཚུར་སྟོན་དབང་ངེ་ཟེར། ཀ་ཆེན་གསུམ་པ་གཙང་རོང་གི་མེས་སྟོན་ཚོན་པོ་ཟེར། བུ་ཆེན་ཀ་བཞི་གི་ནང་ན་ལས་མཆོག་ཏུ་གྱུར་པ་འདི་བསྲེ་འཕོ་སྙན་བརྒྱུད་ལ་སོགས་པ་སྒྲུབ་བརྒྱུད་འཛིན་པའི་བཀའ་བབས་གཅིག་པུར་གྱུར་པ་འདི་ཀ་ཆེན་བཞི་པ་གུང་ཐང་གི་མི་ལ་རས་པ་འདི་ཨིན། རྗེ་བཙུན་མི་ལ་རས་པ་འདི་ཨོ་རྒྱན་གུ་རུ་རིན་པོ་ཆེ་གི་ལུང་ལས། མར་ལོའི་རྗེས་བཟུང་ལྕགས་རྩ་ཡི་ཀོང་རོལ་དུ། ང་ཡི་བླ་མ་འཇམ་དཔལ་བཤེས་གཉེན་གྱི། སྤྲུལ་པ་མི་ལ་རས་པ་ཞེས་བྱ་འབྱུང་ཟེར། གུ་རུ་རིན་པོ་ཆེ་གི་མཚན་དང་བཅས་པའི་ལུང་བསྟན་གསལ་ཏོག་ཏོ་སྦེ་གནང་མི་གི་ཏེ་རྗེ་བཙུན་ཆེན་པོ་མི་ལ་རས་པ་འདི་འཁྲུངས་ཡུལ་སྟོད་གུང་ཐང་གི་ལྕགས་རྩ་ཡི་ཀོང་རོལ་ལུ། ཡབ་མི་ལ་ཤེས་རབ་རྒྱལ་མཚན་དང་ཡུམ་ཉ་བཟའ་དཀར་རྒྱན་གཉིས་ཀྱི་སྲས་ལུ་རབ་བྱུང་དང་པོའི་གི་ཆུ་འབྲུག་ལུ་སྐུ་འཁྲུངས་ཡི་ཟེར། ལྷོ་བྲག་བླ་མའི་གི་ཞབས་ས་ལུ་འབྱོར་ཏེ་སྦེ་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་འདི་གིས་ཏེ་དང་པོ་སྡིག་སྦྱོང་དཀའ་སྤྱད་ཀྱི་སྒོ་ལས་ཚར་བཅད། བར་དུ་ཆོས་དང་གདམས་ངག་གི་སྒོ་ལས་རྗེས་སུ་བཟུང་། ཐ་མ་སྒྲུབ་བརྒྱུད་ཀྱི་བསྟན་པའི་རྒྱལ་མཚན་ཕྱག་ལུ་གཏད་དེ་སྦེ་མཚན་ཐོས་པ་ཙམ་ཅིག་གིས་དད་པའི་སྤུ་ལོང་གཡོ་ཞིང་ཐར་པའི་གི་དགའ་སྟོན་ལུ་འདྲེན་ཚུགས་པའི་གི་འགྲོ་དོན་བསམ་གྱིས་མི་ཁྱབ་པ་ཅིག་མཛད་པའི་གི་ཐ་མ་ལུ་དགུང་ལོ་84་ལུ་སྐུ་མྱ་ངན་ལས་འདས་ཡི་ཟེར། རྗེ་བཙུན་མི་ལ་རས་པ་འདི་ལུ་སློབ་མ་བུ་དབུས་པ་སྟོན་པ་ཟེར། ཆོས་རྗེ་སྒམ་པོ་པ་དྭགས་པོ་ལྷ་རྗེ། རས་ཆུང་རྡོ་རྗེ་གྲགས་པ་གཉིས་ལུ་ཐུགས་སྲས་ཉི་ཟླ་ཟུང་གཅིག་ཟེར། མི་མ་ཡིན་གྱི་གདུལ་བྱ་དཔག་ཏུ་མེད་པ་ཅིག་བྱོན་པའི་གི་ནང་ན་ལས་སྲས་ཀྱི་ཐུ་བོ་ཟླ་བ་ལྟ་བུ་འདི་རས་ཆུང་རྡོ་རྗེ་གྲགས་པ་འདི་ཨིན་ཟེར། རས་ཆུང་པ་འདི་གུང་ཐང་རས་གསར་ཟེར་མི་གི་གྲོང་ཡུལ་ནང་ལུ་རབ་བྱུང་དང་པའི་གི་ཤིང་ཁྱི་ལུ་སྐུ་འཁྲུངས་ཡི་ཟེར། དགུང་ལོ་23ལུ་རྗེ་བཙུན་མི་ལ་རས་པ་དང་མཇལ། རྗེ་བཙུན་མི་ལ་རས་པ་འདི་གིས་ཏེ་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་གི་ཞལ་ཆེམས་ལྟར་དུ་སྦེ་ཏེ་རྒྱ་གར་ནང་བཏང་། གྲུབ་པའི་རྒྱལ་མོ་ལས་ཚེ་དཔག་མེད་ཀྱི་སྒྲུབ་སྐོར་འདི་ཚུ་དང་། ཏི་ཕུ་གསང་སྔགས་སྡོང་པོ་ལས་ལུས་མེད་མཁའ་འགྲོ་གི་ཆོས་སྡེ་ལྷ་ལུས་ལྔ་དང་བརྒྱུད་པའི་གི་ཆོས་དྲུག་སོགས་གདམས་སྐོར་དཔག་ཏུ་མེད་པ་ཅིག་རྒྱ་གར་ནང་ལས་བསྣམས་ཏེ་སྦེ་སླར་བོད་ལུ་བྱོན། ཁྱད་པར་དུ་སྙན་བརྒྱུད་ཀྱི་བཀའ་བབས་སུ་གཟིགས་ཏེ་སྦེ་གཉའ་ནམ་གྲོད་པ་ཕུག་ལུ་མཁའ་འགྲོ་སྙན་བརྒྱུད་ཀྱི་གདམས་ངག་ཡོངས་སུ་རྫོགས་པར་མཛད་དེ་སྦེ། དེ་ལས་བླ་མའི་གི་བཀའ་བཞིན་ལྷོ་བྲག་མཁར་ཆུ་ལུ་བྱོན་ཞིནམ་ལས་རོ་སྙོམས་ཀྱི་སྐོར་གཏེར་སྦེ་སྦ་ཡི་ཟེར། བྱར་པོ་ནང་ལུ་སྒོམ་སྟེ་སྦེ་ཆོས་ཉིད་ཀྱི་བདེན་པ་གཟིགས། གཉལ་ལོ་རོང་ལུ་ཕྲིན་ལས་ཡུན་རིངམོ་སྦེ་བསྐྱངས་པའི་གི་མཐའ་མ་འཇའ་ཚོན་གྱི་སྐུ་རུ་གྱུར། སྐུ་འཇའ་ལུས་གྲུབ་སྟེ་སྦེ་ལྕང་ལོ་ཅན་གྱི་ཞིང་ལུ་གཤེགས་ཅི། ད་རྗེ་བཙུན་རས་ཆུང་པ་ལས་བརྒྱུད་པའི་གདམས་ངག་རས་ཆུང་པའི་ལུགས་འདི་ཏེ་གྲུབ་ཐོབ་གླིང་ཆེན་རས་པ་ལུ་བབས་བབསཔ་ཨིན་ཟེར། ཁྱད་པར་སྙན་བརྒྱུད་ཀྱི་བཀའ་བབས་འདི་རྒྱལ་བ་ཁྱུང་ཚང་པ་ཨིན་ཟེར། དེ་ལས་མ་གཅིག་ཀོང་ཇོ་བརྒྱུད་དེ་འབད་ཞིནམ་ལས་ཏེ་མཚུངས་མེད་རྒྱལ་དབང་རྗེ་ལུ་བབས་ཏེ་སྦེ་འོང་ཡི་ཟེར། གཉིས་པ་བཀའ་ཕྱག་ཆུ་བོ་གཅིག་ཏུ་འདྲེས་པའི་གི་ལོ་རྒྱུས་འདི་བཤད་ནི། རྗེ་བཙུན་མི་ལ་རས་པའི་ཐུགས་སྲས་ཀྱི་གཙོ་བོ་ཉི་མ་ལྟ་བུར་གྱུར་པ་ཐུབ་པའི་རྒྱལ་ཚབ་མཉམ་མེད་སྒམ་པོ་པ་ཟེར་ཆོས་རྗེ་དྭགས་པོ་ལྷ་རྗེ་འདི་ཨིན། དེ་ཡང་སྔོན་གྱི་དུས་ནང་ལུ་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱི་སྐྱེ་བོ་བཞི་པོའི་གི་ལོ་རྒྱུས། སངས་རྒྱས་ཤཱཀྱ་ཐུབ་པ་ཞལ་བཞུགས་པའི་གི་སྐབས་སུ་ལུ་ཐུབ་པའི་སྤྱན་སྔར་ལུ་འཚོ་བྱེད་ཟླ་འོད་གཞོན་ནུ་ཟེར་དྲུང་འཚོ་གི་སྐྱེ་བ་བཞེས་པའི་ལོ་རྒྱུས། བོད་གངས་ཅན་གྱི་ལྗོངས་ལུ་དྭགས་པོ་ལྷ་རྗེ་གི་སྐྱེ་བོ་བཞེས་ཏེ་སྦེ་བྱོན་བྱོནམ་ཨིན་ཟེར། ཆོས་རྗེ་དྭགས་པོ་ལྷ་རྗེ་འདི་སྙིང་རྗེ་པདྨ་དཀར་པོ་དང་ཏིང་ངེ་འཛིན་རྒྱལ་པོ་ལ་སོགས་པའི་གི་མདོ་སྡེ་ནང་ལུ་ཡང་ནས་ཡང་དུ་ལུང་གིས་བསྔགས་ཏེ་སྦེ་ཡོད་ཟེར། དེ་མ་ཚད་ཨོ་རྒྱན་རིན་པོ་ཆེ་གིས་ག་དེ་སྦེ་གསུངས་གོ་ཟེར་བ་ཅིན། ཨོ་རྒྱན་ང་ནི་མཉམ་མེད་ལྷ་རྗེར་སྐྱེས། དག་པའི་རིགས་ལ་དོན་སྒོམ་མཆོག་ཅིག་བྱུང་ཟེར། རྡོ་རྗེ་གསུང་གི་ཞལ་བཞེས་མཛད་དེ་སྦེ་གུ་རུ་རིན་པོ་ཆེ་ཁོ་ཆོས་རྗེ་དྭགས་པོ་ལྷ་རྗེ་གི་སྐྱེ་བོ་བཞེས་ཏེ་སྦེ་བྱོན་ནི་ཨིན་ཟེར་གུ་རུ་རིན་པོ་ཆེ་གིས་ལུང་བསྟན་ཨ་ནི་སྦེ་གསུངས་ཏེ་ཡོད། ཨ་ནི་འབད་ནི་འདི་གིས་ད་ལྟོ་ང་བཅས་ར་ཏེ་དཔལ་ལྡན་འབྲུག་པ་ཞབས་དྲུང་རིན་པོ་ཆེ་གི་འཁྲུངས་རབས་ཕུན་སུམ་ཚོགས་པའི་གི་སྐུ་ཕྲེང་ནང་ལུ་གཅིག་ཆོས་རྗེ་དྭགས་པོ་ལྷ་རྗེ་འདི་འབད་དོ། ཏེ་ཞབས་དྲུང་རིན་པོ་ཆེ་འདི་ཆོས་རྗེ་དྭགས་པོ་ལྷ་རྗེ་གི་ཡང་སྲིད་སྤྲུལ་པའི་སྐུ་ཨིན། ཏེ་ཞབས་དྲུང་རིན་པོ་ཆེ་ཨོ་རྒྱན་རིན་པོ་ཆེ་གི་སྤྲུལ་སྐུ་ཨིན་ཟེར་མི་འདི་ལུང་ཨ་ནི་གིས་གྲུབ་འོང་མི། ཏེ་གུ་རུ་རིན་པོ་ཆེ་གིས་ཁོ་ཏེ་ཆོས་རྗེ་དྭགས་པོ་ལྷ་རྗེ་གི་སྐྱེ་བོ་བཞེས་ཏེ་བྱོན་ནི་ཨིན་ཟེར་ལུང་བསྟན་གནང་ནུག་གོ། ཏེ་ཆོས་རྗེ་དྭགས་པོ་ལྷ་རྗེ་འདི་ཏེ་ཞབས་དྲུང་འཁྲུངས་རབས་ཕུན་སུམ་ཚོགས་པའི་ནང་གི་སྐུ་ཕྲེང་གཅིག་ཨིན་མས་གོ། ཆོས་རྗེ་དྭགས་པོ་ལྷ་རྗེ་གི་ཡང་སྲིད་སྤྲུལ་པའི་སྐུ་འདི་ཞབས་དྲུང་རིན་པོ་ཆེ་ཨིན་མས་གོ། ཨ་ནི་འབད་ནི་འདི་གིས་ཞབས་དྲུང་རིན་པོ་ཆེ་ཨོ་རྒྱན་རིན་པོ་ཆེ་གི་སྤྲུལ་པ་ཨིན་ཟེར། ཏེ་དོན་ལུ་འབད་བ་ཅིན་ཞབས་དྲུང་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཨིན་མས། ཏེ་གུ་རུ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཨིན་མས། ཏེ་ཞབས་དྲུང་རིན་པོ་ཆེ་ཨོ་རྒྱན་རིན་པོ་ཆེའི་སྤྲུལ་པ་ཨིན་པ་དེ་གིས་གྲུབ་སྟེ་སྦེ་འགྱོཝ་ཨིན། ཏེ་ཆོས་རྗེ་དྭགས་པོ་ལྷ་རྗེ་འདི་འཁྲུངས་ཡུལ་གཉེར་མའི་སྦུལ་ཉིད་ཞེས་པའི་གི་གྲོང་ལུ་ཡབ་གཉེར་བ་རྒྱལ་པོ་དང་ཡུམ་ཉལ་བཟའ་མ་ཟུང་གི་སྲས་ལུ་སངས་རྒྱས་སྐུ་མྱ་ངན་ལས་འདས་ཏེ་སྦེ་ལོ་1957རབ་བྱུང་དང་པའི་གི་ས་མོ་ལུག་ལུ་སྐུ་འཁྲུངས་ཡི་ཟེར། དགུང་ལོ་32ཚུན་ཚོད་ཀྱི་ནང་འཁོད་ལུ་ཏེ་གསོ་བ་རིག་པའི་གི་སྨན་གྱི་འགྲོ་དོན་བསྐྱངས་ཏེ་སྦེ་ཏེ་དྲུང་འཚོ་སྦེ་བཞུགས་བཞུགསཔ་ཨིན་ཟེར། དགུང་ལོ་32ལས་ཁྱིམ་གྱི་བྱ་བ་འདི་ཚུ་ག་ར་སྙིང་པོ་མེད་པར་གཟིགས་ཏེ་སྦེ་ཏེ་དམ་པའི་གི་ཆོས་ལུ་བྱོན་བྱོནམ་ཨིན་ཟེར། ཐོག་མར་བཀའ་གདམས་ལུགས་ཀྱི་ཆོས་སྐོར་ཡོངས་སུ་རྫོགས་པ་གསན་ཏེ་སྦེ་བཀའ་གདམས་ཀྱི་ཆོས་ལུ་ཉམས་བཞེས་མཛད་བཞུགས་པའི་སྐབས་སུ་ལུ་རྗེ་བཙུན་མི་ལ་རས་པའི་གི་མཚན་གོ་སྟེ་སྦེ་ཏེ་དད་པ་སྐྱེས་དཀའ་ཚེགས་ཆེན་པོའི་སྒོ་ལས་ལ་ཕྱི་གནས་ལུང་ཆུ་བ་ལུ་རྗེ་བཙུན་མཇལ་བ་ལུ་བྱོན་ཡི་ཟེར། རྗེ་བཙུན་གྱི་ཞབས་ལས་བརྒྱུད་པའི་གསོལ་ཁ་ཟིན་པ་དགོངས་ཏེ་སྦེ་སྲས་ཀྱི་ཐུ་བོ་སྦེ་བཟུང་། སྙན་བརྒྱུད་ཀྱི་གདམས་ངག་འདི་ཚུ་གནང་སྦེ་སྦེ་སྒོམ་བཅུག་ནང་ལུ་རྩ་རླུང་ལུ་རང་དབང་ཐོབ། བླ་མའི་བཀའ་དྲིན་ལས་བརྟེན་ཏེ་སྦེ་རྟོགས་པ་ཐུགས་སུ་ཆུད་དེ་སྦེ་ བཀའ་བརྒྱུད་ཀྱི་ཆོས་དང་གདམས་ངག་ཐམས་ཅད་བུམ་པ་གང་བྱོའི་ཚུལ་གྱིས་བཞེས་པས། ལོ་གསུམ་བཞུགས་པའི་གི་མཐའ་མ་ལུ་མཐར་ཤར་ཕྱོགས་དྭགས་ལ་སྒམ་པོ་དགེ་སློང་རྡོ་རྗེ་འཛིན་པ་ཁྱོད་ཀྱི་གདུལ་བྱ་ཡོད། དེ་ཁ་ལུ་སོང་ཟེར་རྗེ་བཙུན་གྱིས་ལུང་བསྟན་གནང་སྟེ་སྦེ་ཤར་དྭགས་ལ་སྒམ་པོ་ལུ་བྱོན་ཡི་ཟེར། ཤར་དྭགས་ལ་སྒམ་པོ་ལུ་བྱོན་སྦེ་སྦེ་ལོ་12་འདབ་སྦྱར་མཛད་དེ་སྦེ་མཚམས་བཞུགས་ནི་སྦེ་ཐུགས་བཞེད་གནངམ་ད་ལུ་བར་སྣང་ལས་མཁའ་འགྲོ་མའི་གི་ལུང་བསྟན་ཅིག་གནང་། 12་འདབ་སྦྱར་མཛད་པ་ཡིས། 12་བསྟན་པ་སྤེལ་ན་དགའ་ཟེར། ཏེ་ལོ་12་མཚམས་བཞུགས་པ་འདི་ལོ་12་སངས་རྒྱས་ཀྱི་བསྟན་པ་སྤེལ་བ་ཅིན་ཏེ་དགའ་ཡ་ཟེར་བའི་གི་ལུང་བསྟན་ཅིག་དེ་སྦེ་བྱུང་ཡི་ཟེར། དེ་ལས་དྭགས་ལ་སྒམ་པོ་ལུ་གདན་ས་བཏབ་སྟེ་སྦེ་གདུལ་བྱའི་ཚོགས་པ་བསྐྱངས། སྐལ་ལྡན་གྱི་འདུས་པ་འདི་ཚུ་ལུ་ཆོས་བཀའ་མདོ་ཡི་དགོངས་པ་གཙོ་བོར་སྟོན་པ་བཀའ་གདམས་པ་དང་སྔགས་ཀྱི་དགོངས་པ་གཙོ་བོར་སྟོན་པ་ཕྱག་རྒྱ་ཆེན་པོ་ཟེར་བཀའ་ཕྱག་ཆུ་བོ་གཉིས་འདུས་ཀྱི་ལམ་སྲོལ་བཏོད་དེ་སྦེ་དཔལ་ལྡན་དྭགས་པོ་བཀའ་བརྒྱུད་ཅེས་ཡོངས་སུ་གྲགས་པའི་གི་རིང་ལུགས་འགྲན་ཟླ་མེད་པ་འདི་དེ་ལས་སྦེ་བྱུང་བྱུངམ་ཨིན་ཟེར། ང་བཅས་ར་བཀའ་བརྒྱུད་ཀྱི་བསྟན་པ་འདི་ལུ་ཏེ་སྒྲ་བསྒྱུར་རྒྱལ་པོ་མར་པ་ལོ་ཙཱ་ཁོ་ར་ལས་ལྷག་པའི་གི་བུ་རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ་ལུ་ཁོ་ར་ལས་ལྷག་པའི་གི་བུ་ཏེ་ཆོས་རྗེ་སྒམ་པོ་པ་འདི་ཚུ་བྱོན་ནི་གི་ལུང་བསྟན་འདི་ལུ་དགོངས་ཏེ་སྦེ་ཏེ་གྲུབ་ཆེན་ནཱ་རོ་པ་འདི་གིས་རྗེ་མར་པ་ལོ་ཙཱ་འདི་ལུ་གསུངམ་ད་ལུ་སེང་གེ་ཁྱུང་གི་ཕྲུ་གུ་བཞིན། སློབ་མ་ཡས་ཀྱང་ཡང་སློབ་བཟང་ཟེར་ཏེ་དེ་སྦེ་གསུངས་ནུག། སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་འདི་གིས་རྗེ་བཙུན་མི་ལ་གི་སྨོན་ལམ་ལུང་བསྟན་གནང་མི་ནང་ལུ་རྒྱུད་འདི་ལ་བུ་གཅིག་སྐྱེས་པ་འདི་བུ་འགྲན་གྱི་དོ་མེད་བྱུང་ཡི་ད་ཟེར། བྱ་སྤྲིན་གྱིས་ནམ་མཁའ་གང་བ་འདི་བཀའ་བརྒྱུད་ཀྱི་བསྟན་པ་དར་བ་ཡིན་ཟེར་བའི་གི་ལུང་བསྟན་ཨ་ནི་སྦེ་གནང་སྟེ་ཡོད། ལུང་བསྟན་འདི་ལྟར་དུ་སྦེ་ཏེ་རྗེ་སྒམ་པོ་པ་ཆོས་རྗེ་དྭགས་པོ་ལྷ་རྗེ་འདི་གིས་ཏེ་བཀའ་བརྒྱུད་ཀྱི་བསྟན་པ་བླ་ནས་བླར་སྤེལ་ཏེ་སྦེ་འགྲོ་དོན་ཕྲིན་ལས་བསམ་གྱིས་མི་ཁྱབ་པ་ཅིག་བྱུང་སྟེ་སྦེ་ཏེ་རྗེ་འདི་གི་ཕྲིན་ལས་བློར་མི་ཆུད་པའི་དབང་གིས་སྦེ་མཁས་པ་གཞན་ཚུ་གིས་སངས་རྒྱས་ཀྱི་བསྟན་པ་འདི་དཀར་ཆ་སྤྲིན་གྱིས་བསྒྲིབས་ད་ཡི་ཟེར་བའི་ལོ་རྒྱུས་ཡང་དེ་སྦེ་ཐོན་ཡི་ཟེར། ཏེ་རྗེ་འདི་གིས་འགྲོ་དོན་ཕྲིན་ལས་མཐར་ཕྱིན་ཏེ་སྦེ་དགུང་གྲངས་75་བཞེས་པའི་གི་ཆུ་མོ་བྱ་ཡི་གི་ཟླ་བ་དྲུག་པའི་གི་ཚེས་15་གི་ཉིན་ལུ་དགོངས་པ་ཆོས་ཀྱི་དབྱིངས་སུ་ཐིམ་ཅི་ཟེར། ཆོས་རྗེ་སྒམ་པོ་པའི་གི་བཀའ་ཕྱག་ཆུ་བོ་གཉིས་འདུས་ཀྱི་རིང་ལུགས་དེ་ལས་གྱེས་ཏེ་སྦེ་བཀའ་བརྒྱུད་འདི་ལུ་ཆེ་བ་བཞི་ཆུང་བ་བརྒྱད་ཞེས་པའི་གི་རྣམ་གཞག་ཅིག་བཞག་ནི་ཡོད། ཏེ་ཆོས་རྗེ་སྒམ་པོ་པ་འདི་ལུ་སློབ་མ་ཁྲི་ཕྲག་ཙམ་འདུས་པའི་གི་ནང་ན་ལས་གཙོ་བོ་གྲུབ་ཐོབ་ཁམས་པ་མི་གསུམ་ཟེར། གྲགས་པའི་བུ་བཞི་ཟེར། ཐུགས་ཀྱི་སྲས་བཞི་ཟེར། བུ་ཆེན་བཞི་ཟེརཝ་ད་སྒམ་པོ་པའི་གི་གྲུབ་ཐོབ་18་ཡོད་པས་ཟེར། བརྒྱུད་འཛིན་བུ་ཆེན་བཞིའི་ནང་ན་ལས་དབོན་སྒོམ་ཚུལ་ཁྲིམས་སྙིང་པོ་ཟེར། དེ་ལུ་སློབ་མའི་གི་གཙོ་བོ་འགྲོ་མགོན་གཡུ་བྲག་པ་ཞང་བརྩོན་འགྲུས་གྲགས་པ་ཟེར་སླབ། ཞང་བརྩོན་འགྲུས་གྲགས་པ་དེ་གིས་ཚལ་གུང་གཉིས་ལུ་གདན་ས་བཏབ་སྟེ་སྦེ་ཚོགས་པ་བསྐྱངས་པའི་སྦུག་ན་ཚལ་པ་བཀའ་བརྒྱུད་ཞེས་པའི་གི་རིང་ལུགས་འདི་དེ་ལས་སྦེ་བྱུང་བྱུངམ་ཨིན་ཟེར། ཀམ་ཚང་བཀའ་བརྒྱུད་འདི་བརྒྱུད་འཛིན་བུ་ཆེན་བཞི་གི་ནང་ན་ལས་ཁམས་པ་མི་གསུམ་གྱི་ཡ་གྱལ་གྲུབ་ཐོབ་དབུ་སེ་བའམ་ཀརྨ་པ་དུས་གསུམ་མཁྱེན་པ་ཟེར། ཀརྨ་པ་དུས་གསུམ་མཁྱེན་པ་དེ་གིས་མདོ་ཁམས་ཀམ་པའི་གི་གནས་དང་ཀརྨ་དགོན་པ་སྟག་ལུང་མཚུར་ཕུ་འདི་ཚུ་ནང་གདན་ས་བཏབ་སྟེ་སྦེ་ཚོགས་པ་བསྐྱངས་ཏེ་སྦེ་འབདཝ་ད་དེ་གི་རིང་ལུགས་ལས་ཀམ་ཚང་བཀའ་བརྒྱུད་ཟེར་མི་གི་རིང་ལུགས་འདི་དེ་སྦེ་དར་དོ་ཨིན། ད་འབའ་རོམ་བཀའ་བརྒྱུད་ཟེར་ཏེ་བརྒྱུད་འཛིན་བུ་ཆེན་བཞི་གི་ནང་ན་ལས་ཏེ་བླ་མ་འབའ་རོམ་པ་དར་མ་དབང་ཕྱུག་གིས་བྱང་འབའ་རོམ་ལུ་གདན་ས་བཏབ་སྟེ་སྦེ་ཆོས་ཀྱི་སྤེལ་ནང་ལུ་འབའ་རོམ་བཀའ་བརྒྱུད་ཟེར་དེ་སྦེ་གྲགས་གྲགསཔ་ཨིན་ཟེར། བཀའ་བརྒྱུད་ཆེ་བ་བཞི་ཟེར་བཞགཔ་ད་ལུ་ཚལ་པ་བཀའ་བརྒྱུད། ཀམ་ཚང་བཀའ་བརྒྱུད། འབའ་རོམ་བཀའ་བརྒྱུད། ཕག་གྲུ་བཀའ་བརྒྱུད་ཟེར། ད་ནི་ད་ལྟོ་ང་བཅས་ར་གི་འབྲུག་པ་བཀའ་བརྒྱུད་ཀྱི་རིང་ལུགས་ཀྱི་བརྒྱུད་ཚུལ་འདི་ཏེ་ཕག་གྲུ་བཀའ་བརྒྱུད་ལས་སྦེ་བརྒྱུད་དེ་སྦེ་འོངམ་ཨིན། ཏེ་ཕག་གྲུ་བཀའ་བརྒྱུད་འདི་ཆོས་རྗེ་སྒམ་པོ་པ་གི་སློབ་མ་ཐམས་ཅད་ཀྱི་ནང་ན་ལས་མཆོག་ཏུ་གྱུར་པ་འདི་བརྒྱུད་འཛིན་བུ་ཆེན་བཞི་གི་ནང་གསེས་ལས་འགྲོ་མགོན་རིན་ཆེན་ཁམས་པ་ཟེར། འགྲོ་མགོན་རིན་ཆེན་ཁམས་པ་རྡོར་རྒྱལ་ཟེར་ཞུ་ནི། དེ་ཡང་གུ་རུ་རིན་པོ་ཆེ་གི་ལུང་བསྟན་ནང་ལུ་ཨོ་རྒྱན་ང་ནི་གང་འདུལ་སྐུ་རུ་སྤྲུལ་པ། རྡོ་རྗེ་རྒྱལ་པོ་ཕག་གྲུའི་ནགས་སུ་འབྱུང་ཟེར་བའི་གི་ལུང་བསྟན་ལྟར་དུ་སྦེ་མདོ་ཁམས་སྨད་ཤོད་ལུ་རབ་བྱུང་གཉིས་པའི་གི་ལྕགས་རྟ་ལུ་སྐུ་འཁྲུངས་ཡི་ཟེར། དགུང་ལོ་9་ལུ་མཁན་པོ་ཚུལ་ཁྲིམས་ལུ་གཏུགས་ཏེ་སྦེ་རབ་ཏུ་བྱུང་། མཚན་རྡོ་རྗེ་རྒྱལ་པོ་ཟེར་གསོལ་གནང་གནངམ་ཨིན་ཟེར། དགུང་གྲངས་18་ལུ་བོད་ལུ་བྱོན་ཏེ་སྦེ་བྱ་འདུལ་འཛིན་ལས་བསྙེན་རྫོགས་བཞེས། ས་ཆེན་ཀུན་དགའ་སྙིང་པོ་ལ་སོགས་པའི་གི་མཁས་པ་ལེ་ཤ་ཅིག་གི་ཞབས་ལུ་གཏུགས་ཏེ་སྦེ་ཏེ་དམ་པའི་གི་ཆོས་གསན་བསམ་སྒོམ་པ་མཐར་ཕྱིན་པ་མཛད་ཅི། མཐར་ཤར་དྭགས་ལྷ་སྒམ་པོ་ཆོས་རྗེ་སྒམ་པོ་པའི་ཞབས་ལུ་གཏུགས་ཏེ་སྦེ་ཆོས་ཉིད་ཀྱི་བདེན་པ་གཟིགས། གྲུབ་པའི་གི་ས་ར་བྱོན། དེ་ལས་སྦེ་རབ་བྱུང་གསུམ་པའི་གི་ས་རྟ་ལུ་ཕག་གྲུ་ཀུན་བཟང་ནང་མའི་གི་འདབས་ལུ་གདན་ས་བཏབ་སྟེ་སྦེ་ཆོས་ཀྱི་བདུད་རྩི་བསྐྱངས་ཏེ་སྦེ་འབདཝ་ད་ཕག་གྲུ་བཀའ་བརྒྱུད་ཞེས་པའི་གི་ཏེ་རིང་ལུགས་འདི་དེ་སྦེ་བྱུང་བྱུངམ་ཨིན་ཟེར། བདེ་གཤེགས་ཕག་མོ་གྲུ་པ་འདི་སྟོན་པ་ཞལ་བཞུགས་པའི་གི་སྐབས་སུ་ལུ་སྟོན་པས་ཟླ་བའི་གཞོན་ནུ་ལུ་མདོ་ཏིང་ངེ་འཛིན་རྒྱལ་པོ་འདི་གསུང་མི་གི་སྐབས་སུ་ལུ་ཁྱོད་ཀྱི་མདོ་སྡེ་འདི་བྱང་ནས་བྱང་ཕྱོགས་སུ་སྤེལ་ཡི་གི་དུས་སུ་ལུ་དེ་ཚེ་ང་ཡང་ཁྱོད་ཀྱི་གྲོགས་བྱེད་དོ་ཟེར། ཏེ་ང་ཡང་ཁྱོད་ཀྱི་གྲོགས་སྦེ་ཐོན་ནུག་ཟེརཝ་ད་བདེ་གཤེགས་ཕག་མོ་གྲུ་པ་འདི་སངས་རྒྱས་ཤཱཀྱ་ཐུབ་པའི་གི་སྤྲུལ་པ་ཨིན་ཟེར། ཏེ་དེ་གི་ལུང་བསྟན་ཐུགས་ལུ་བབས་ཏེ་སྦེ་ཕྲིན་ལས་གཞན་ལས་ཀྱང་བླ་ལྷག་ཏུ་རྒྱས་ཏེ་སྦེ་བཀའ་བརྒྱུད་ཆོས་ཀྱི་བོད་ཡུལ་མཐའ་དབུས་མེད་པ་ཀུན་ལུ་ཁྱབ་སྟེ་སྦེ་བསམ་གྱིས་མི་ཁྱབ་པའི་གི་ཏེ་འགྲོ་དོན་མཛད་པའི་གི་མཐར་དགུང་ལོ་64་བཞེས་པའི་གི་ལྕགས་རྟ་ཧོར་ཟླ་བདུན་པའི་གི་25་ལུ་མངོན་པར་དགའ་བའི་ཞིང་ལུ་གཤེགས་ཅི་ཟེར། ཆོས་རྗེ་སྒམ་པོ་པ་དེ་གིས་ཤར་དྭགས་ལྷ་སྒམ་པོ་ལུ་གདན་ས་བཏབ། བཀའ་ཕྱག་ཆུ་བོ་གཉིས་འདུས་ཀྱི་སྲོལ་བཏོད་དེ་སྦེ་ཚོགས་པ་བསྐྱངས་ཏེ་སྦེ་འབདཝ་ད་དཔལ་ལྡན་དྭགས་པོ་བཀའ་བརྒྱུད་ཀྱི་རིང་ལུགས་འདི་འཛིན་པའི་གི་ཏེ་བཀའ་བརྒྱུད་ཆེ་བ་བཞི་ཟེར་ཚལ་པ་བཀའ་བརྒྱུད། ཀམ་ཚང་བཀའ་བརྒྱུད། འབའ་རོམ་བཀའ་བརྒྱུད། ཕག་གྲུ་བཀའ་བརྒྱུད་ཟེར་ཏེ་བཀའ་བརྒྱུད་ཆེ་བ་བཞི་གི་རིང་ལུགས་ཏེ་དེ་སྦེ་བྱུང་བྱུངམ་ཨིན། ཏེ་བཀའ་བརྒྱུད་ཆེ་བ་བཞི་དེ་ལས་གྱེས་པའི་གི་ཏེ་དེ་ལུ་ཏེ་དོ་རུང་བཀའ་བརྒྱུད་འབྲི་གུང་བཀའ་བརྒྱུད་ཟེར། སྟག་ལུང་བཀའ་བརྒྱུད་ཟེར། གཡང་གཟར་བཀའ་བརྒྱུད་ཟེར། ཤུབས་སེ་བཀའ་བརྒྱུད་ཟེར། སྨར་ཚང་བཀའ་བརྒྱུད། ཡལ་པ་བཀའ་བརྒྱུད། ཁྲོ་ཕུ་བཀའ་བརྒྱུད། གླིང་རས་བཀའ་བརྒྱུད་ཟེར། ཏེ་ཆོས་འབྱུང་ལ་ལུ་ཅིག་ནང་འབདཝ་ད་ཏེ་བཀའ་བརྒྱུད་ཆུང་བ་བརྒྱད་ཟེར་ཏེ་བཤད་ནི་ཡོད། མ་གཞི་བླ་མ་ལས་གྱེས་པ་ལུ་ཆེ་བ། སློབ་མ་ལས་གྱེས་པ་ལུ་ཆུང་བ་ཟེར་བཞག་པ་མ་གཏོགས་གཅིག་པུ་ལུ་ཏེ་ཉམས་ལེན་དང་རྟོགས་པ་ཆེ་ཆུང་གི་སྒོ་ལས་སྦེ་བཀའ་བརྒྱུད་ཆེ་བ་དང་ཆུང་བ་ཟེར་རྣམ་གཞག་ཐ་སྙད་དེ་སྦེ་བཞག་པ་མ་གཏོགས་གཅིག་པུ་ལུ་ཏེ་ཉམས་དང་རྟོགས་པ་ཆེ་ཆུང་གི་སྒོ་ལས་བཞགཔ་མེན་ཟེར། ད་ནི་ཏེ་བཀའ་བརྒྱུད་ཆེ་བ་བཞི་གི་ནང་ན་ལས་བདེ་གཤེགས་ཕག་མོ་གྲུ་པ་དེ་ལུ་སློབ་མ་ལེ་ཤ་ཅིག་ཡོད་པའི་གི་ནང་ན་ལས་ཏེ་མཐར་ཕྱིན་བཞི་གི་ནང་ན་རྟོགས་པ་མཐར་ཕྱིན་གྲུབ་ཐོབ་ཀྱི་རྒྱལ་པོ་གླིང་ཆེན་རས་པ་ཟེར། ཏེ་ད་ལྟོ་ང་བཅས་ར་གི་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་རིང་ལུགས་འདི་ཏེ་ཨ་ནི་དཔལ་ཕག་མོ་གྲུ་པའི་གི་སློབ་མ་མཐར་ཕྱིན་བཞི་གི་ནང་ཚན་རྟོགས་པ་མཐར་ཕྱིན་གྲུབ་ཐོབ་གླིང་ཆེན་རས་པ་ལས་བརྒྱུད་མི་འདི་ཨིན། གླིང་རས་པདྨ་རྡོ་རྗེ་འདི་ཨོ་རྒྱན་གུ་རུ་རིན་པོ་ཆེ་གི་ལུང་ལས་ས་ར་ཧ་པ་བོད་སྤྲུལ་དངོས་བྱོན་པ་གྲུབ་ཐོབ་རྒྱལ་པོ་གླིང་ཆེན་རས་པ་བྱུང་ཞེས་ལུང་གིས་བསྔགས་པའི་གི་གླིང་རས་པདྨ་རྡོ་རྗེ་འདི་སྐུ་འཁྲུངས་པའི་གི་ཡུལ་གཙང་ཕྱོགས་མཉམ་མེད་གླིང་ཟེར་ས་ལུ་རབ་བྱུང་གཉིས་པའི་གི་ས་སྤྲེལ་ལུ་སྐུ་འཁྲུངས་ཡི་ཟེར། དགུང་ལོ་13་ལས་ཏེ་ལུང་དང་རིགས་པ་ཐམས་ཅད་ལུ་མཁས་པར་གྱུར་ཏེ་སྦེ་ལུང་རིགས་སྨྲ་བའི་གི་ལྗགས་བརྐྱངས་ཏེ་སྦེ་དམ་པའི་ཆོས་བཤད་གནངམ་ཨིན་ཟེར། ཏེ་ཚར་གཅིག་འབདཝ་ད་ཕག་གྲུ་གི་ནང་སུ་བྱོན་ཞིནམ་ལས་འགྲོ་མགོན་རིན་ཆེན་ཏེ་དཔལ་ཕག་མོ་གྲུ་པ་འདི་མཇལ་བ་ཙམ་ཅིག་གིས་ཐ་མལ་གྱི་སྣང་བ་ཐམས་ཅད་རང་འགག་སྦེ་འགག་སོང་ཞིནམ་ལས་ཏེ་སྒྲོ་འདོགས་ཐམས་ཅད་ཅིག་ཅར་དུ་ཆོད། ཏེ་ལོ་བདུན་དམ་བཅའ་ཕུལ་ཏེ་སྦེ་སྒོམ་ནི་སྦེ་འབདཝ་ད་ལུ་ཞག་ལྔ་སྒོམ་པ་ཙམ་ཅིག་གིས་གྲོལ་ཡར་སོ་བས། ཏེ་བླ་མ་ཐུགས་དགྱེས་ཏེ་སྦེ་རྒྱ་གར་གྱི་ཆུ་བོ་གངྒཱ་ཚུན་ཆོད་ཀྱི་ནང་འཁོད་ལུ་རྟོགས་པ་མཐོ་ཤོས་འདི་ཁྱོད་ཨིན་ཟེར་བའི་གི་བསྔགས་པ་ཡང་དེ་སྦེ་མཛད་ཅི་ཟེར། བོད་བསམ་ཡས་ལུ་བཞུགས་པའི་གི་གཟིགས་སྣང་ཅིག་ནང་ལུ་ཡེ་ཤེས་ཀྱི་མཁའ་འགྲོ་མ་ཅིག་གིས་གསུང་རབ་གླེགས་བམ་པོ་ཏི་ཅིག་ཏེ་གྲུབ་ཐོབ་ལུ་ཕུལཝ་མས་ཟེར། ཏེ་གྲུབ་ཐོབ་ཀྱིས་ཁོང་ལུ་ཏེ་ཞུ་བའི་གི་ཏེ་གཟིགས་སྣང་ཅིག་བྱུང་བའི་གི་མི་ལུ་རྒྱལ་བའི་གི་གསུང་རབ་རྒྱ་མཚོ་ལུ་ཀློང་བརྡོལ་ཏེ་སྦེ་སྒྲོ་འདོགས་ཆོད་སོང་། བདེ་དགྱེས་དང་མཚན་བརྗོད་ལ་སོགས་པའི་གི་ཏེ་གསང་སྔགས་ཀྱི་རྒྱུད་ཀྱི་འགྲེལ་པ་གི་བསྟན་བཅོས་ལེ་ཤ་ཅིག་བརྩམས་ཏེ་སྦེ་འབདཝ་ད་རྟོག་གེ་བ་རིགས་པར་སྨྲ་བ་འདི་ཚུ་ཡིད་མ་ཆེས་པར་ཁོ་སྐུར་པ་བཏབ་རྩོད་པ་རྐྱབ་པར་འོང་ཡི་ཟེར། ཏེ་རྩོད་པ་རྐྱབ་པར་བྱོན་སྦེ་འབདཝ་ད་ཏེ་སྡེ་སྣོད་འཛིན་པ་འདི་ཚུ་གིས་གྲུབ་ཐོབ་ལུ་ ཏེ་མ་ཐུབ་པས་ཟེར། དེའི་སྐབས་སུ་ལུ་གྲུབ་ཐོབ་པ་གིས་ཏེ་སྐུ་གཟུགས་ཀྱི་མདུན་དང་རྒྱབ་ལུ་ཏེ་ཆོས་ཀྱི་ལེབ་ཤིང་ཟེར་ང་བཅས་ར་ཆོས་པ་ཏི་གི་ལེབ་ཤིང་འདི་ཚུ་མདུན་དང་རྒྱབ་ལུ་བཞག་སྟེ་སྦེ་ཏེ་ཀླད་ཐག་ཟེར་ད་ཆོས་ཀྱི་སྐུ་ཅན་འདི་ཚུ་གི་ཐགཔ་གིས་བསྡམས་སྦེ་སྦེ་ཏེ་ནམ་མཁའ་ལུ་འཕུར་བྱོན། ང་དམ་པའི་ཆོས་ཀྱི་པོ་ཏི་སྦེ་མི་མཐོང་མས་ག་ཟེར་བའི་གི་མགུར་བཞེངས་གནང་། དེའི་སྐབས་སུ་ལུ་རྫོགས་པའི་སངས་རྒྱས་ཀྱི་ཞལ་མངོན་སུམ་སྦེ་གཟིགས། ལུང་བསྟན་འདི་ཚུ་ཡང་ཐོབ་ཅི་ཟེར། ཚར་གཅིག་འབདཝ་ད་སྣ་ཕུ་གི་གདན་ས་ལུ་རིགས་ལྔ་ཡི་མཁའ་འགྲོ་མ་འདི་ཚུ་གིས་དབུ་རྒྱན་དངོས་སུ་ཕུལ་ཏེ་སྦེ་རྡོ་རྗེ་འཆང་ཆེན་པོའི་རྒྱལ་ཚབ་ལུ་མངའ་གསོལ། ཏེ་སྣ་ཕུ་ཆོས་ལུང་ལུ་གདན་ས་བཏབ། ཆོས་ཀྱི་དཔལ་འདི་སྦེ་ཏེ་གླིང་རས་བཀའ་བརྒྱུད་ཞེས་པའི་གི་རིང་ལུགས་འདི་དེ་ལས་སྦེ་བྱུང་བྱུངམ་ཨིན་ཟེར། གྲུབ་ཐོབ་གླིང་ཆེན་རས་པ་འདི་ལུ་སློབ་མ་མཐའ་ཡས་པ་བྱོན་པའི་གི་ནང་ན་ལས་གཙོ་བོ་འདི་དཔལ་འབྲུག་པ་རིན་པོ་ཆེ། ཆོས་རྗེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཨིན་ཟེར། དཔལ་འབྲུག་པ་རིན་པོ་ཆེ་འདི་ངེས་པ་དོན་གྱི་རྡོ་རྗེ་འཆང་ཆེན་པོའི་རྒྱལ་ཚབ་ལུ་དབང་བསྐུར་བ་མཛད་པའི་གི་མཐའ་མ་ལུ་གྲུབ་ཐོབ་དགུང་གྲངས་61་བཞེས་པའི་གི་ས་སྤྲེལ་ལུ་ཏེ་དགོངས་པ་ཆོས་དབྱིངས་སུ་ཐིམ་ཅི་ཟེར། ད་ཨ་ནི་བཀའ་བརྒྱུད་སྤྱི་ཡི་གི་རིང་ལུགས་ཇི་ལྟར་བྱུང་ཡི་གི་ལོ་རྒྱུས་འདི་ཨིན། ད་སྐབས་ལྔ་པ་འདི་ཡང་སྒོས་དཔལ་ལྡན་འབྲུག་པའི་བབས་ཚུལ་གྱི་རིང་ལུགས་ཇི་ལྟར་བྱོན་ཚུལ་ཟེར། ད་ཨ་ནི་ཁ་ལས་མར་ང་བཅས་ར་དཔལ་ལྡན་འབྲུག་པ་ཟེར་བའི་གི་ལོ་རྒྱུས་འདི་ད་ཨ་ནི་ཁ་ལས་མར་ཨིན། དེ་ཡང་དཔལ་ལྡན་འབྲུག་པའི་གི་བབས་ཚུལ་འདི་ལུ་གཉིས་སྦེ་བཞག་པས། རིང་ལུགས་ཇི་ལྟར་བྱུང་ཡི་གི་ལོ་རྒྱུས་གཅིག། གདུང་རབས་ནོར་བུའི་ཕྲེང་ཚོགས་བྱོན་ཚུལ་གཅིག་གཉིས་ཡོད་ཟེར། ད་དཔལ་ལྡན་འབྲུག་པའི་གི་རིང་ལུགས་ཇི་ལྟར་བྱུང་ཡི་གི་ལོ་རྒྱུས་འདི་བཟུམ་ཅིག་འབད་བ་ཅིན་ཏེ་རྒྱ་གར་འཕགས་པའི་ཡུལ་ནང་ལུ་འཕགས་ཡུལ་པཎ་གྲུབ་ཡོངས་ཀྱི་གཙོ་བོ་འདི་པཎ་ཆེན་ནཱ་རོ་པ་ཨིན། བོད་གངས་ཅན་གྱི་ལྗོངས་ལུ་བཀའ་བརྒྱུད་ཀུན་གྱི་གཙུག་རྒྱན་འདི་མཉམ་མེད་དྭགས་པོ་ལྷ་རྗེ་ཨིན། ད་ཆོས་རྗེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཟེར་མི་འདི་རྒྱ་གར་ནང་འབདཝ་ད་པཎ་ཆེན་ནཱ་རོ་ཏ་པ། བོད་ལུ་འབདཝ་ད་བཀའ་བརྒྱུད་ཀུན་གྱི་གཙུག་རྒྱན་མཉམ་མེད་དྭགས་པོ་ལྷ་རྗེ་གཉིས་ཀྱི་རྣམ་འཕྲུལ་སྦེ་བྱོན་པ་རྩོད་མེད་ལུང་གིས་གྲུབ་པའི་དོན་གྱི་གདམས་པའི་མངའ་བདག་ཆོས་རྗེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཟེར། ཡུལ་དང་གདུང་དང་ན་བཟའ་ལས་མཚན་ཆ་ཁྱབ་ཨིན་ཟེར་སླབ་ནི་ཡོད། ཏེ་ཡུལ་འདི་གཙང་ལས་འབད་ནི་འདི་གིས་གཙང་ཟེར། གདུང་འདི་རྒྱ་ནག་ལས་འབད་ནི་འདི་གིས་རྒྱ་ཟེར། ན་བཟའ་འདི་ཏེ་རས་དཀར་བཞེས་པའི་གི་ཏེ་བརྒྱུད་པའི་སྲོལ་ཁ་འཛིན་མི་འབད་ནི་འདི་གིས་ཏེ་རས་ཟེར། ཏེ་གཙང་པ་རྒྱ་རས་ཟེར་མི་གི་མཚན་འདི་ཡུལ་དང་གདུང་ན་བཟའ་ལས་སྦེ་ཏེ་གྲགས་ཞིནམ་ལས་མཚན་དེ་སྦེ་ཆ་ཁྱབ་ཨིན། འགྲོ་མགོན་གཙང་པ་རྒྱ་རས་འདི་བཅོམ་ལྡན་འདས་ཀྱིས་ལུང་གིས་བསྔགས་པའི་གི་སྐྱེས་བུ་ཅིག་ཨིན། དེ་ཡང་ལུང་བསྟན་ནང་ལུ། ས་ཞེས་བྱ་ཡི་ལུང་པ་རུ། རྒྱ་ཞེས་བྱ་ཡི་གང་ཟག་མཆོག། ནཱ་རོའི་སྤྲུལ་པ་འབྱུང་བར་འགྱུར། ཞེས་པའི་ལུང་བསྟན་དང་། གུ་རུ་པདྨ་སམ་བྷ་ཝ་གིས། ས་རལ་ཞེས་པའི་ལུང་སུམ་མདོར། ནོར་བུ་འཛིན་པའི་སྤྲུལ་པ་འབྱུང་། ཕ་བོང་ཤོ་སྦྲའི་ཁ་ནས་ཆོས་འཆད་རྩོམ། ཞེས་པ་དང་། དོ་རུང་ཨོ་རྒྱན་རིན་པོ་ཆེ་གིས། ནཱ་རོ་པཎ་ཆེན་འགྱུར་མེད་སྐུ་རུ་སྤྲུལ་པ། གཙང་པ་རྒྱ་རས་འབྲུག་དང་ར་ལུ་བྱོན་ཟེར་མཚན་རྟགས་བཅས་པའི་ལུང་བསྟན་གསལ་ཏོག་ཏོ་སྦེ་གནང་གནང་བའི་གི་ཏེ་སྐྱེས་ཆེན་དམ་པ་ཅིག་ཨིན་ཟེར། དཔལ་འབྲུག་པ་རིན་པོ་ཆེ་འདི་འཁྲུངས་པའི་གི་ཡུལ་བཟུམ་ཅིག་འབད་བ་ཅིན་བོད་གཙང་ཕྱོགས་ཧ་བའི་གི་གང་ཟག་གི་རྒྱུད་ཟེར། ཉང་སྟོད་ས་རལ་ཟེར་ས་ལུ་ཏེ་གདུང་རྒྱུད་འདི་བཟུམ་ཅིག་འབད་བ་ཅིན་ཇོ་བོ་ཤཱཀྱ་མུ་ནེ་རྒྱ་ནག་ལས་བོད་ལུ་གདན་འདྲེན་མི་གི་སྐབས་སུ་ལུ་རྒྱ་ནག་པའི་གི་གྱད་སྟོབས་པོ་ཆེ་ལྷ་དཀར་ཟེར་མི་འདི་གི་གདུང་རྒྱུད་ལས་སྦེ་ཡབ་རྒྱ་ཟུར་པོ་ཚར་པའི་དང་ཡུམ་མར་བཟའ་དར་སྐྱིད་གཉིས་ཀྱི་སྲས་སྦེ་སྲས་བདུན་བྱོན་ཡི་ཟེར། སྲས་བདུན་བྱོན་པའི་གི་ནང་ན་ལས་སྐུ་མཆེད་ཆུང་ཤོས་འདི་ཆོས་རྗེ་རིན་པོ་ཆེ་ཨིན། ཐ་ཆུང་ཆོས་རྗེ་འདི་འཁྲུངས་པའི་གི་དུས་ཚིགས་བཟུམ་ཅིག་འབད་རུང་སྟོན་པའི་གི་འདས་ལོ་2139། སྤྱི་ལོ་1161། རབ་བྱུང་གསུམ་པའི་གི་ནགས་ཚལ་ཏེ་ཆུ་མཆོག་ཅེས་པ་ལྕགས་མོ་སྦྲུལ་གྱི་ལོ་དབྱར་ར་སྣྲོན་གྱི་ཉ་ཡི་གི་སྔ་དྲོ་ལུ་སྐུ་བལྟམས་ཨིན་ཟེརཝ་ད་ལུ་ཏེ་དབྱར་ར་སྣྲོན་འདི་སྐར་རྩིས་པའི་གི་ལུགས་ལས་འབདཝ་ད་སྣྲོན་ཟླ་ཟེར་འབྲུག་པའི་གི་ཟླཝ་ལྔ་པ་འདི་ཨིན། དབྱར་ཟླ་ར་བ་ཟེརཝ་ད་ཏེ་ཟླཝ་ལྔ་པའི་གི་ཏེ་དབྱར་ཟླ་ར་བ་འདི་ཟླཝ་ལྔ་པའི་གི་ཚེས་15། ཏེ་ཉ་འདི་ཚེས་15་སྨོ། ཨ་ནི་འབདཝ་ད་འབྲུག་པའི་ཟླཝ་ལྔ་པའི་གི་ཚེས་15ལུ་ཏེ་ཆོས་རྗེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་སྐུ་འཁྲུངས་ཡི་ཟེར། སྐུ་ན་ཆུང་ཀུ་སྒང་ལས་ར་ཁོ་རའི་གི་བུ་ཚུ་ཆ་ཁྱབ་ཀྱི་སྦུག་འཛུལ་ཏེ་སྦེ་ཆོས་བཤད་པའི་གི་ཏེ་ལག་རྩལ་རྐྱབ་སྟེ་སྦེ་བཞུགས་པའི་སྐབས་སུ་ལུ་རྡོ་གུ་ལུ་ཞབས་རྗེས་གསལ་ཏོག་ཏོ་སྦེ་བཀོད་གནང་ཡི་ཟེར། དགུང་ལོ་12ལས་ཏེ་སློབ་པའི་གི་གྲྭར་ཞུགས་ཏེ་སྦེ་ཏེ་དགུང་ལོ་20ཚུན་ཚོད་ཀྱི་ནང་ན་ལུ་མཁས་ཐོག་ཆོད་པར་མཛད་དེ་སྦེ་མདོ་སྔགས་གཞུང་ལུགས་རབ་འབྱམས་སྨྲ་བ་ཡོངས་ཀྱི་རྩེ་མོར་སོན། མཁས་པའི་དབང་པོ་ལུ་གྱུར་ཅི་ཟེར། དགུང་གྲངས་23ལུ་ཏེ་སྣ་ཕུ་ལུ་བྱོན། གྲུབ་ཐོབ་ཀྱི་རྒྱལ་པོ་གླིང་ཆེན་རས་པའི་གི་ཞབས་ལུ་གཏུགས་ཏེ་སྦེ་ལོ་དྲུག་གི་བར་དུ་ཏེ་གྲུབ་ཐོབ་ལས་བཀའ་བརྒྱུད་ཀྱི་གདམས་ངག་ཡོངས་སུ་རྫོགས་པ་གསན་ཏེ་སྦེ་ཞུ་སྟེ་སྦེ་ཏེ་ཐུགས་ཡིད་གཅིག་ཏུ་འདྲེས་པར་བསྟེན་ཡི་ཟེར། དེ་ལས་ལྷོ་བྲག་མཁར་ཆུ་ལུ་ལོ་གསུམ་སྙིང་པོའི་སྒྲུབ་པ་ལུ་བཞུགས་ཏེ་སྦེ་སྒོམ་མེད་རྟོགས་པའི་རྒྱལ་སར་བདག་གིར་བཞེས་གནང་ཡི་ཟེར། འཐུང་ཆོས་གྲོང་ལུ་བརྟུལ་ཞུགས་ཀྱི་སྤྱོད་པའི་གནས་སྒོ་འབྱེད་པའི་སྐབས་སུ་ལུ་འཁོར་ལོ་སྡོམ་པ་ཡབ་ཡུམ་གྱི་ཞལ་གཟིགས་ལུང་བསྟན་འདི་ཚུ་ཐོབ། ཤིང་སྡོང་ཁ་ཊྭཱཾ་གཅིག་གུ་ལུ་སྐྱིལ་ཀྲུང་བཅས་ཏེ་སྦེ་ཟླཝ་གསུམ་སྐྱིལ་ཀྲུང་མ་བཤིག་པར་བཞུགས་པའི་སྐབས་སུ་ལུ་བདེ་གཤེགས་དཔའ་བོ་བདུན་ཏེ་སངས་རྒྱས་རབས་བདུན་མངོན་སུམ་སྦེ་བྱོན་ཞིནམ་ལས་ཏེ་ཞལ་གཟིགས་རྟེན་འབྲེལ་གྱི་ཆོས་འཁོར་འདི་ཏེ་ཆོས་རྗེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ལུ་བཀའ་བབས་བབསཔ་ཨིན། དགུང་གྲངས་33བཞེས་པའི་སྐབས་སུ་ལུ་བླ་མ་ཞང་ལས་ཚིག་གསུམ་ཚིག་རྫོགས་སུ་བཞེས་ཏེ་སྦེ་བསྙེན་རྫོགས་ཀྱི་སྡོམ་པ་ཞུ། བསྙེན་པར་རྫོགས་གནང་ཡི་ཟེར། ད་ནཱ་ལས་མར་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཟེར་བའི་གི་མཚན་ཆགས་པའི་གི་ལོ་རྒྱུས་འདི་བཤད་ནི་ཨིན། བླ་མ་ཞང་གི་ལུང་བསྟན་དང་འཁྲིལ་ཏེ་སྦེ་སྣ་ཕུ་བྱང་ཆུབ་གླིང་ལུ་གདན་ས་ཕྱག་བཏབ་གནང་ནི་སྦེ་བྱོན་མི་སྐབས་སུ་ལུ་གནས་དེ་ནང་ལུ་འབྲུག་དགུ་འབད་མི་ཅིག་ཏེ་བབས་ཏེ་སྦེ་འདུག་ཟེར། གཟིགས་པའི་གི་མི་ལུ་འབྲུག་སྒྲ་སྒྲོག་སྟེ་སྦེ་ནམ་མཁའ་ལུ་འཕུར་སོང་ཡི་གི་རྟེན་འབྲེལ་གྱིས་སྦེ་གནས་དང་ཆོས་ལུ་འབྲུག་ཟེར་བའི་གི་མིང་ལས་གྲགས་ཏེ་སྦེ་ཏེ་མཚན་འདོགས་ཏེ་སྦེ་ཏེ་ཆོས་ལུ་དཔལ་ལྡན་འབྲུག་པའི་གི་ཆོས་ཟེར། ཏེ་གདན་ས་དེ་ལུ་འབྲུག་གསང་སྔགས་ཆོས་གླིང་ཟེར། ཏེ་བླ་མ་ལུ་དཔལ་ལྡན་འབྲུག་པ་ཟེར་བའི་གི་མཚན་འདི་ཨ་ནཱ་ལུ་ཆགས་ཆགསཔ་ཨིན་ཟེར། དུས་གསུམ་མཁྱེན་པ་གླིང་རས་པདྨ་རྡོ་རྗེ་དང་འགྲོ་མགོན་ཞང་གི་ལུང་བསྟན་དང་འཁྲིལ་ཏེ་སྦེ་འབྲུག་དང་ར་ལུང་ཀློང་རྡོལ་གསུམ་ལུ་གདན་ས་རིམ་པ་བཞིན་དུ་ཕྱག་བཏབ་གནང་ཡི་ཟེར། བཀའ་བརྒྱུད་ཀུན་གྱི་རིང་ལུགས་སྙིང་པོའི་བཅུད་བསྡུས་ཏེ་སྦེ་གདམས་ངག་སྡོང་པོ་གསུམ་ལུ་དྲིལ་ཏེ་སྦེ་སྤེལ་གནང་གནངམ་ཨིན་ཟེར། དེ་ཡང་རྟོགས་པ་སྒམ་པོ་པའི་ལུགས་ཟེར། ཏེ་ཕྱག་ཆེན་གྱི་ཕྱག་རྒྱ་ཆེན་པོའི་ཉམས་དང་རྟོགས་པ་འདི་ཏེ་ཆོས་རྗེ་སྒམ་པོ་པ་ལས་སྦེ་བརྒྱུད་དེ་སྦེ་ཏེ་དེ་གི་སློབ་མ་དཔལ་ཕག་མོ་གྲུ་པ། དེ་ལས་གླིང་ཆེན་གྲུབ་ཐོབ་གླིང་ཆེན་རས་པ། དེ་ལས་སྦེ་ཏེ་ཆོས་རྗེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ལུ་བབས་བབསཔ་འབད་ནི་འདི་གིས་རྟོགས་པ་སྒམ་པོ་པའི་ལུགས་ཟེར། ཏེ་གདམས་ངག་རས་ཆུང་པའི་ལུགས་ཟེར། སྙན་བརྒྱུད་ཀྱི་གདམས་ངག་འདི་ཚུ་ག་ར་ཏེ་རྗེ་བཙུན་རས་ཆུང་པ་ལས་བརྒྱུད་དེ་སྦེ་ཏེ་བཀའ་བབས་བབསཔ་འབད་ནི་འདི་གིས་གདམས་ངག་རས་ཆུང་པའི་ལུགས་ཟེར། རྟེན་འབྲེལ་འཁོར་བའི་ལུགས་ཟེར། ཏེ་རྟེན་འབྲེལ་གྱི་ཆོས་འཁོར་འདི་ཆོས་རྗེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཁོ་ར་ལུ་སངས་རྒྱས་རབས་བདུན་གྱི་ཞལ་གཟིགས་ཏེ་སྦེ་བཀའ་བབས་བབསཔ་འབད་ནི་འདི་གིས་རྟེན་འབྲེལ་འདི་ང་ར་གི་ལུགས་ཨིན་ཟེར། གདམས་ངག་སྡོང་པོ་གསུམ་དུ་དྲིལ་ཏེ་སྦེ་སྤེལ་བར་མཛད་གནང་གནངམ་ཨིན། རིང་ལུགས་དེ་ལས་བཀའ་བརྒྱུད་ཀྱི་བསྟན་པ་འདི་འདབ་ཆགས་མཁའ་སྤྱོད་ཀྱི་ཉིན་མོར་བྱས་པ་18ཀྱི་བར་དུ་ཁྱབ་ཅི་ཟེར་སླབ་ནི་ཡོད། བྱ་རྒོད་ཀྱི་ཉིན་ལམ་18ཚུན་ཚོད་འཕུར་འགྱོ་ཡི་གི་ཏེ་ས་གོ་ཚུན་ཚོད་ཀྱི་ནང་འཁོད་ལུ་བཀའ་བརྒྱུད་ཀྱི་བསྟན་པ་འདི་གིས་ཁྱབ་སྟེ་སྦེ་སོང་ཡི་ཟེར། དེའི་དབང་གིས་སྦེ་ཏེ་མི་ཆེན་འབྲུག་པ། འབྲུག་ཆེན་སྤྲང་པོ། སྤྲང་ཆེན་གྲུབ་ཐོབ་ཞེས་པའི་ཆོས་མིང་ཀུན་ཏུ་རླུང་ལྟར་གྲགས་ཅི་ཟེར། ཏེ་དེའི་སྐབས་སུ་ལུ་དཔལ་ལྡན་འབྲུག་པའི་གི་རིང་ལུགས་འདི་ཏེ་བྱ་རྒོད་པའི་གི་ཉིན་ལམ་18ཚུན་ཚོད་ཀྱི་ནང་འཁོད་ལུ་ཁྱབ་སོང་ནི་འདི་གིས་ཏེ་མི་ཕྱེད་ཀ་ག་ར་འབྲུག་པ་ལུ་གྱུར་ཅི་ཟེར། འབྲུག་པ་ཕྱེད་ཀ་འདི་ག་ར་སྤྲང་པོ་ཨིན་ཟེར། སྤྲང་པོ་ཕྱེད་ཀ་འདི་ག་ར་གྲུབ་ཐོབ་ཨིན་ཟེར། ཏེ་སྙན་གྲགས་ཨ་ནི་སྦེ་ཁྱབ་སྟེ་སྦེ་སོང་ཡི་ཟེར། དེ་ལྟ་བུའི་གི་ལམ་སྲོལ་འགྲན་ཟླ་ཀུན་དང་བྲལ་བ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཞེས་བོད་མཐའ་ཡུལ་ཀུན་ལུ་གྲགས་པའི་གི་རྔ་ཆེན་གྲངས་མེད་ཅིག་ཅར་དུ་བརྡུངས་ཏེ་སྦེ་ཏེ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་རིང་ལུགས་འདི་བོད་མཐའ་ཡུལ་ཀུན་ལུ་ཁྱབ་སྟེ་སྦེ་སོང་ཡི་ཟེར། དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་རིང་ལུགས་ཀྱི་ཆོས་ཚུལ་འདི་སྦེ་བཟུམ་ཅིག་འབད་བ་ཅིན་རིང་ལུགས་དེ་ལས་བྱུང་བའི་ཆོས་ཚུལ་འདི་མདོ་སྔགས་གཞུང་ལུགས་སྤྱི་དང་ཁྱད་པར་ཉམས་བཞེས་ཀྱི་གཙོ་བོ་ ལྟ་བ་ཐམས་ཅད་ཀྱི་ཡང་རྩེ་ཨིན། ཐེག་པ་ཐམས་ཅད་ཀྱི་མཐར་ཐུག་ཨིན། གྲུབ་མཐའ་ཐམས་ཅད་ཀྱི་ཞེ་ཕུགས་ཨིན། མན་ངག་ཐམས་ཅད་ཀྱི་སྙིང་པོ་ཨིན། ཕྱག་རྒྱ་ཆེན་པོའི་ཁྲིད་ལ་སོགས་པའི་ཉམས་ལེན་བྱིན་རླབས་ཀྱི་ཆུ་བོ་འདི་ཆོས་རྗེ་སྒམ་པོ་པ་ལས་བརྒྱུད་དེ་སྦེ་བྱུང་ནི་དེ་གིས་རྟོགས་པ་སྒམ་པོ་པའི་ལུགས་ཟེར་གཅིག། གདམས་ངག་དང་སྒྲུབ་ཐབས་འདི་ཕལ་ཆེ་བ་རྗེ་བཙུན་རས་ཆུང་པ་ལས་བརྒྱུད་དེ་བྱུང་ནི་དེ་གིས་གདམས་ངག་རས་ཆུང་པའི་ལུགས་ཟེར་གཉིས། རྟེན་འབྲེལ་དང་རོ་སྙོམས་འདི་ཆོས་རྗེ་ཁོ་ར་ལུ་བཀའ་བབས་པ་འབད་ནི་དེ་གིས་རྟེན་འབྲེལ་ཁོ་ཡི་ལུགས་ཟེར་ཏེ་གདམས་ངག་ཐམས་ཅད་བཅུད་བསྡུ་སྟེ་སྦེ་གདམས་ངག་སྡོང་པོ་གསུམ་དུ་དྲིལ་ཏེ་དྲིལ་བའི་གི་ཁྱད་ཆོས་འདི་རིང་ལུགས་དེ་སྦེ་བྱུང་ཡི་ཟེར། གདམས་ངག་དེ་བཞེས་པའི་གི་སློབ་མ་ལས་ཏེ་ལུང་བསྟན་ནང་ལུ་ཉིད་སློབ་ནམ་མཁའི་མཐའ་དང་མཉམ་ཟེར་བའི་གི་ཏེ་ལུང་བསྟན་ལྟར་དུ་སྦེ་རྗེ་འདི་གི་སློབ་མ་འདི་ཆུ་བོ་གངྒཱ་གི་རྡུལ་གྱི་གྲངས་དང་མཉམ་པའི་གི་ཚོགས་ཀྱིས་ལན་གསུམ་ཏེ་བསྐྱངས་གནང་ཡི་ཟེར། འཁོར་གྱི་བརྒྱུད་པ་དང་པོ་ལུ་ཁྲི་ཚོ་ལྔ། ཏེ་སྟོང་ཕྲག་50་ཙམ་ཅིག། དེ་ལུ་རབ་འབྲིང་ཐ་མ་གསུམ་སྦེ་ཕྱེ་སྟེ་ཡོད་ཟེར། རབ་འཁོར་སློབ་མ་རབ་འདི་ཚུ་ལྷ་ཡི་འཇིག་རྟེན་ནང་བྱོན། ཀླུ་ཡི་འཇིག་རྟེན་ནང་བྱོན། མིའི་འཇིག་རྟེན་ནང་བྱོན་ཏེ་སྦེ་གླིང་གཞན་དང་གཞན་ལུ་ཏེ་གདམས་ངག་སྡོང་པོ་གསུམ་གྱི་རིང་ལུགས་འདི་སྤེལ་གནང་ཡི་ཟེར། འབྲིང་འདི་ཚུ་གིས་ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་བྱང་ཤམ་བྷ་ལ་སིང་ག་ལ་གསེར་གླིང་ཟངས་གླིང་འདི་ཚུ་ནང་ལུ་བྱོན་ཏེ་སྦེ་ཏེ་བསྟན་པ་སྤེལ་གནང་ཡི་ཟེར། ཐ་མ་འདི་ཚུ་ཡུལ་གངས་ཅན་དང་དེ་དང་ཉེ་བའི་གི་གནས་རྣམས་དང་རྒྱ་གར་རྒྱ་ནག་ལ་སོགས་པ་རྣམས་སུ་བྱོན་ཏེ་སྦེ་གདམས་ངག་སྡོང་པོ་གསུམ་གྱི་རིང་ལུགས་འདི་ཏེ་སྤེལ་གནང་གནངམ་ཨིན་ཟེར། འཁོར་གྱི་བརྒྱུད་པ་གཉིས་པ་འདི་དེ་ལས་མ་ཉམས་ཅིག་ཏེ་བསྐྱངས་གནང་ཡི་ཟེར། འཁོར་གྱི་བརྒྱུད་པ་ཐ་མ་བཟུམ་ཅིག་འབད་ས་ཅི་རུང་ཞལ་ཆེམས་བཟུམ་སྦེ་ཏེ་གོང་དང་མཚུངས་པའི་གི་ཕྱོགས་དང་ཕྱོགས་རྣམས་སུ་ཏེ་སྐྱེ་བར་མཛད་དེ་སྦེ་ལོ་ངོ་18་ཀྱི་བར་དུ་ཚོགས་པ་བསྐྱངས་ཏེ་སྦེ་ཏེ་གདམས་ངག་སྡོང་པོ་གསུམ་གྱི་རིང་ལུགས་འདི་སྤེལ་བར་མཛད་གནང་གནངམ་ཨིན་ཟེར། གདན་ས་ར་ལུང་ལུ་དཔལ་ལྡན་འབྲུག་པའི་གི་གདུང་རྒྱུད་ཀྱི་བརྟག་པ་ཅིག་གཟིགས་དགོ་པས་ཟེར་ཐུགས་བཞེད་གནང་སྟེ་སྦེ་ཁོ་རའི་གི་སློབ་མ་འདི་ཚུ་ལུ་ནངས་པ་ཕན་ཆད་ཀྱི་མཆོད་རྟེན་བརྒྱ་རྩ་བཞེངས་ཟེར་བཀའ་གནང་ཡི་ཟེར། ཏེ་དེའི་ནངས་པ་སློབ་མ་འདི་ཚུ་གིས་ཏེ་མཆོད་རྟེན་དགུ་ལས་བརྒལ་གྲུབ་མ་ཚུགས་ཟེར། ཏེ་རྗེ་རིན་པོ་ཆེ་གི་བཀའ་ལས་རྒྱ་གར་འཕགས་པའི་ཡུལ་གྱི་གྲུབ་ཐོབ་80་ཅི་རིགས་པ་འཇིགས་བྲལ་རི་དྭགས་རྒྱལ་པོའི་གི་མཚན་ཅན་དགུ་གདུང་རྒྱུད་འདི་ལུ་བྱོན་ནི་ཨིན་པས་ཟེར་སེང་གེའི་མཚན་ཅན་དགུ་བྱོན་ནི་གི་ལུང་བསྟན་གནང་ཡི་ཟེར། དོ་རུང་ནངས་པ་ག་དེམ་ཅིག་བཞེངས་ཚུགས་ཚུགསཔ་ཅིག་བཞེངས་ཟེར་བཀའ་གནང་སྟེ་འབདཝ་ད་ཁོང་གིས་ཏེ་མཆོད་རྟེན་གསུམ་ལས་བརྒལ་བཞེངས་མ་ཚུགས་ཟེར། ཏེ་རིགས་གསུམ་མགོན་པོའི་གི་རྣམ་འཕྲུལ་ཏེ་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡེ་ཤེས་རིན་ཆེན། གསང་བདག་ཕྱག་ན་རྡོ་རྗེ་གི་སྤྲུལ་པ་ནམ་མཁའ་དཔལ་བཟང་། སྤྱན་རས་གཟིགས་ཀྱི་སྤྲུལ་པ་ཤེས་རབ་བཟང་པོ་གསུམ་ཏེ་གདུང་རྒྱུད་དེ་ལུ་བྱོན་ནི་ཨིན་པའི་གི་ལུང་བསྟན་གནང་ཡི་ཟེར། དེ་ལས་དཔལ་ལྡན་འབྲུག་པའི་གི་བསྟན་པ་འདི་གདུང་རྒྱུད་ཀྱིས་ཡུན་རིངམོ་སྦེ་ཟིན་མ་ཚུགསཔ་མཁྱེན་ཏེ་གིས་ད་དེ་གི་ཤུལ་ལས་ང་ར་ཚར་གཅིག་འོང་དགོཔ་འདུག་ཟེར་གསུངས་སྦེ་ཏེ་མཚུངས་མེད་རྒྱལ་བའི་དབང་པོ་ཀུན་དགའ་དཔལ་འབྱོར་སྦེ་བྱོན་ནི་གི་ཞལ་བཞེས་གནང་ཡི་ཟེར། ཏེ་གདན་ས་བརྒྱུད་འཛིན་སློབ་མ་དང་བཅས་པ་འདི་ཁོ་རའི་གི་སྐུ་ཚ་ཏེ་སེང་གེ་མཚན་ཅན་དགུ་ཡི་གི་དང་པ་དབོན་རས་དར་མ་སེང་གེ་ལུ་གཏད། དབོན་རས་དར་མ་སེང་གེ་འདི་དཔལ་ལྡན་འབྲུག་པའི་གི་རྒྱལ་ཚབ་སྦེ་མངའ་གསོལ། དགུང་ལོ་བཅུ་ཕྲག་ལྔ་དང་གཅིག་ཟེརཝ་ད་ཏེ་51་བཞེས་པའི་གི་ལྕགས་ལུག་སྟོན་ཟླ་ར་ཡི་མར་ངོ་གི་ཚེས་10་ཟེར་སླབ་ན་སྐར་རྩིས་པའི་གི་ལུགས་ལས་ཏེ་སྟོན་ཟླ་ར་བ་འདི་ཁྲུམས་སྟོད་ཟླ་བ་འབྲུག་ཟླ་བརྒྱད་པ་འདི་ཨིན་པས། སྟོན་ཟླ་ར་བའི་གི་མར་ངོ་ཟེརཝ་ད་ཏེ་ཟླཝ་བརྒྱད་པའི་གི་མར་ངོ་ཚེས་10་འདི་25་འདི་ཨིན། ཏེ་ཟླཝ་བརྒྱད་པའི་གི་25་ལུ་ཏེ་དགོངས་པ་ཆོས་དབྱིངས་སུ་ཐིམ་ཅི། ཆོས་རྗེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་སྐུ་མྱ་ངན་ལས་འདའ་བའི་སྐབས་སུ་ལུ་ཏེ་ཁོ་གི་སྐུ་གདུང་གི་ཚིགས་པ་21་ལས་སྤྱན་རས་གཟིགས་21་རང་འཁྲུངས་སྦེ་ཏེ་བྱོན་ཡི་ཟེརཝ་ད་ཏེ་ཁོ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཨིན་ཟེར་བའི་གི་རྟགས་མཚན་ལུ་ཏེ་ཁོ་གི་སྐུ་རུས་ཏེ་སྒལ་ཚིགས་21་གི་རུ་ཏོ་གུ་ལས་ཚུར་སྤྱན་རས་གཟིགས་ཀྱི་སྐུ་རང་འཁྲུངས་སྦེ་བྱོན་མི་གི་ནང་ན་ལས་གཅིག་ད་ལྟོ་ང་བཅས་ར་འབྲུག་རྒྱལ་ཁབ་ཀྱི་ནང་རྟེན་སྦེ་ཡོད་པའི་གི་རང་བྱོན་ཁརྶ་པཱ་ཎི་ཟེར་སྤྱན་རས་གཟིགས་ཁརྶ་པཱ་ཎི་གི་སྐུ་འདི་ཨིན། ད་ཨ་ནི་ཏེ་སྒལ་ཚིགས་21་ལས་སྤྱན་རས་གཟིགས་ཀྱི་སྐུ་21་རང་འཁྲུངས་སྦེ་བྱོན་གནང་ཡི་ཟེར། ཏེ་སྐུ་མྱ་ངན་ལས་འདའ་བའི་སྐབས་སུ་ལུ་ཏེ་ཐུགས་དང་སྦྱར་ཏེ་ཏེ་མེ་མཆོད་མ་བཞེས་པར་སྦེ་བཞག་སྟེ་ཡོད་ཟེར། ཐུགས་འདི་ར་ལུང་གི་སྒོ་མོ་མཆོད་རྟེན་གྱི་ནང་རྟེན་སྦེ་བཞག་ཡི། ལྗགས་འདི་འབྲུག་ལྷ་མོ་ཆེ་ལུ་བཞུགས་ཏེ་ཡོདཔ་ཨིན་ཟེར། གྲུབ་ཆེན་གཙང་པ་རྒྱ་རས་སྐུ་མྱ་ངན་ལས་འདས་ཏེ་སྦེ་སྐུ་ཡི་སྐྱེ་བ་གཅིག་ཏེ་ཤར་ཕྱོགས་མངོན་པར་དགའ་བའི་གི་ཞིང་ཁམས་ནང་ལུ་བྱང་ཆུབ་སེམས་དཔའ་སྣང་བ་བདུད་བྲལ་མཚན་པའི་གི་སྐྱེ་བ་བཞེས་ཏེ་སྦེ་དག་པའི་གི་གདུལ་བྱ་ཚུ་ལུ་ཏེ་དམ་པའི་ཆོས་ཀྱི་འགྲོ་དོན་བསྐྱངས་ཏེ་སྦེ་ཤར་ཕྱོགས་མངོན་པར་དགའ་བའི་ཞིང་ལུ་བྱོན་བྱོནམ་ཨིན་ཟེར།